བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་6པའི་ཚེས་པ་28དང་ཕྱི་ལོ་2016ལོའི་ཟླ་བ་8པའི་ཚེས་པ་30 གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་གཉིས་པ་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་མཁན་ཨི་ཊ་ལིའི་མི་མང་ལ་སེམས་གསོ་གནང་འདུག། བཞུགས་སྒར་དུ་ལོ་ལྟར་ཀོ་རི་ཡའི་གསུང་ཆོས་གོ་སྒྲིག་ཞུ་མཁན་ལྷོ་ཀོ་རི་ཡའི་དགེ་སློང་དང་གསར་འགོད་པ་ཁག་ཅིག་ལ་སྲིད་སྐྱོང་མཆོག་གིས་ཐུག་འཕྲད་གནང་ཡོད་པ་རེད། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་འཁུར་རྩིས་ལེན་ཞུས་འདུག། རྒྱ་གར་གྱི་གཙུག་ལག་སློབ་ཁང་གྲགས་ཅན་ཞིག་ཏུ་བོད་མིའི་ངོས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གནང་འདུག། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པ་ཞིག་བསྐོ་བཞག་བྱས་འདུག། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་ཚན་པའི་གོ་སྒྲིག་འོག་དེ་རིང་རྡ་ས་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་གཉིས་པ་སྐོང་ཚོགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་འདུ་འཛོམས་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག། དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས། དཔལ་འབྱོར་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་བཅས་ཕེབས་ཞུགས་གནང་འདུག་ལ། ཚོགས་བཅར་བའི་ཁོངས་སུ་གཞིས་ཆགས་ཁག་བརྒྱད་ནས་ཚོང་པ་མི་གྲངས་50ལྷག་དང་བོད་མིའི་ཚོང་ལས་སྡེ་ཚོགས་ནས་ཚོང་པ་15། དེ་ག་ནང་བཞིན་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་རམ་འདེགས་ལས་གཞིའི་འོག་ཚོང་ལས་སྐྱེད་སྲིང་སྦྱོང་བརྡར་ཐོབ་པའི་ཡར་ཐོན་ཚོང་ལས་པ་ཁག་ཅིག་སོགས་ཁྱོན་ཚོགས་བཅར་བ་མི་གྲངས་80ཙམ་མཉམ་ཞུགས་གནང་འདུག། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བོད་པའི་སྤྱི་ཚོགས་འདི་རང་ཁ་རང་གསོ་ཐུབ་ཐབས་སུ་འདས་པའི་ལོ་གཉིས་གོང་ནས་གསར་གཏོད་རྣམ་པའི་ཐོག་ནས་ལས་གཞི་དང་སྦྱོང་བརྡར་གནང་འགོ་བཙུགས་ཡོད་ཅེས་ལས་གཞི་ངོ་སྤྲོད་གནང་བ་དང་། ལྷག་པར་ཚོང་ལས་གཉེར་མཁན་ཚོས་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ་དང་སྤྱི་ཚོགས་དང་མཐུན་པ། ནང་པའི་རང་བཞིན་ལྡན་པའི་ཚོང་ལས་གཉེར་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་ཡོད་པ་རེད། སྤྱིར་བཏང་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཨ་ནི་འདས་པའི་ལོ་གསུམ་གྱི་ནང་ལོགས་ལ་ཡར་ཐོན་ཚོང་པ་བསྐྲུན་ཡས་དང་དེའི་གི་འཆར་གཞི་བཏིང་ཡས་འདིའི་དོན་ལ་སྔོན་འགྲོའི་གྲ་སྒྲིག་བྱེད་ཡས་ཀྱི་བསམ་བློ་འཁྱེར་བྱས་ལོ་གསུམ་ཙམ་འགྲོ་གི་ཡོད་དེ། ཡིན་ནའི་ཡར་ཐོན་ཚོང་པ་དངོས་སུ་ལས་འཆར་འགོ་བཙུགས་ནས་ལོ་གཉིས་ཕྱིན་པ་དང་དེའི་ནང་ལོགས་ནས་འདི་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་འདི་བོད་པའི་སྤྱི་ཚོགས་འདི་རང་ཁ་རང་གསོ་ཆགས་ཡ། བཀའ་ཤག་གོང་མ་དང་བཀའ་ཤག་འདིའི་གི་གཞི་རྩའི་གི་ལྟ་གྲུབ་གསུམ་ཡོད་ན་ནི་ཆིག་སྒྲིལ་གསར་གཏོད་རང་ཁ་རང་གསོ་གསུངས་པ་ནང་བཞིན་སྤྱི་ཡོངས་ནས་བོད་མི་ཚང་མ་ཆིག་སྒྲིལ་དགོས་ཡ་དང་ཆོལ་ཁ་གསུམ། ལྷག་པར་དུ་དེ་རིང་དཔེ་མཚོན་ལྟ་བུ་ཆ་བཞག་པ་ན་བོད་པའི་གི་ཡར་ཐོན་གྱི་ཚོང་པ་ལས་རིགས་ག་རེ་ཚོང་གཉེར་གྱི་ཡོད་པ་ཡིན་ན་ཡང་ཚོང་པ་ཚང་མ་དེ་རིང་འདིའི་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་འོག་ལ་སྡིངས་ཆ་གཅིག་ནང་ལ་མཉམ་དུ་འཛོམས་ཐུབ་པ་འདི་ཡང་ལས་རིགས་གཅིག་གི་ཆིག་སྒྲིལ་ཚ་བ་སྟོན་གྱི་ཡོད་རེད་བསམ་འདུག། འདི་སྤྱི་བཏང་སྤྱི་ཚོགས་ནང་ལོགས་སྐད་ཆ་འདི་འདྲ་ཡོང་གི་ཡོད་ཟེར། དཔལ་འབྱོར་ལས་ཁུངས་ཀྱིས་མ་དངུལ་རོགས་སྐྱོར་གནང་གི་ཡིན། ཨ་ནི་ཤོག་གུ་གི་ཅེག་ཆེན་པོ་དེ་འདྲ་བཟོས་བྱས་མར་གནང་གི་འདུག་སྟེ། དངོས་སུ་དངུལ་བབས་ཁུངས་དང་སྤྱི་ཚོགས་ནང་ལ་སྐད་ཆ་གྲམ་བསྡད་ཀྱི་འདུག། མདོ་དོན་ཡང་སྙིང་ཞུ་ཡས་ལ་དངུལ་འདི་ཐོག་མར་གནང་བའི་སྐབས་སུ་དོ་བདག་རང་ཉིད་འཆར་གཞི་ཕུལ་མཁན་དང་གཟུ་དཔང་བ་ཚང་མ་མཉམ་དུ་བསྡད་བྱས་གང་ལྟར་དངུལ་རག་པ་བྱས་པ་ལ་ཡང་དམིགས་བསལ་དང་པོ་གཉིས་པ་གསུམ་པ་བཞི་པ་དེ་འདྲ་སྒྲུབ་དགོས་ཀྱི་ཆ་རྐྱེན་བཟོས། ཆ་རྐྱེན་དེ་མ་སྒྲུབ་ན་དངུལ་ཐོག་མ་ཐོབ་པ་ཙམ་གྱིས་ལག་ཏུ་དངུལ་སོན་ཡས་ཀྱི་ཁྱབ་པ་གང་ཡང་ཡོད་མ་རེད། དེ་གསལ་པོ་བྱས་བྱས་ཞུ་ཡས་ཡིན། སྤྱི་ཚོགས་ནང་སྐད་ཆ་གྲམ་བསྡད་པ་དེ་བདེན་པ་རྩ་བ་ནས་མ་རེད། རྣམ་པ་ཚོ་དེ་རིང་འདིར་ཚོགས་འདུ་དེ་ཆེད་མངགས་ཕེབས་པ་རེད། ཚོགས་འདུ་འདི་ཆ་བཞག་པ་ན་འདུ་འཛོམས་འདི་གི་སྔ་ལོ་ང་ཚོ་འདུ་འཛོམས་དང་པོ་ཚུགས་པ་རེད། སྐབས་དེ་དུས་ཟབ་སྦྱོང་གནང་མཁན་རེད། གསུང་བཤད་གནང་མཁན་རེད། བགྲོ་གླེང་གནང་མཁན་རེད། དེ་ག་ནང་བཞིན་ཚོང་པ་མཉམ་ཞུགས་གནང་མཁན་ཚང་མ་མི་100འཛོམས་པ་རེད། འདི་ཡང་ཡོང་ས་ས་ཆ་འདི་ལྡི་ལི་དང་བལ་ཡུལ་རྡ་རམ་ས་ལ་ཙམ་འདྲ་བོ་ཞིག་ཆེ། ད་ལོ་ང་ཚོས་ཆེད་མངགས་རྒྱ་ཆེ་རུ་བཏང་བྱས་ཚོགས་བཅར་བ་ཧ་ལམ་ད་ངེད་ལ་མང་ང་ཡོད་དེ། ཡིན་ནའི་ཡོང་སའི་ས་ཆ་འདི་རྒྱ་ཆེ་རུ་བཏང་བྱས་བེ་ལ་ཀོ་བི་ནས་ཕེབས་བསྡད་ཡོད་རེད། མོན་གྷོ་ནས་ཕེབས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དེ་མོན་པ་གཞིས་ཆགས་ནས་ཕེབས་བསྡད་ཡོད། དེ་ག་ནང་བཞིན་གྱི་བདེ་སྐྱིད་གླིང་ཁུལ་ནས་ཕེབས་བསྡད་ཡོད། ལྡི་ལི་དང་རྡ་རམ་ས་ལ་ཚང་མ་ཁྱབ་གང་ཆེ་ཆེ་བྱས་པ་རེད་དེ། འདི་ག་ཚང་མ་ནས་ཕེབས་བྱས་ང་ཚོའི་འཆར་གཞི་འདི་བོད་མི་སྤྱི་ཡོངས་ལ་ཕན་ཡས། རྣམ་པ་ཚང་མ་ཚོང་པ་ཚད་ལྡན་དེ་རིང་གོང་དུ་ཞུས་པའི་གི་དོན་ཚན་གསུམ་འདི་སྤྱི་ཚོགས་ལ་ཕན་ཐོགས་ཡས། ཁོར་ཡུག་ལ་གནོད་སྐྱོན་མ་འགྲོ་ཡས། ནང་པའི་ལྟ་གྲུབ་དང་མཐུན་པའི་ཚོང་རྒྱག་པའི་ཐོག་ནས་སོ་སོ་རང་ཉིད་རང་ཁ་རང་གསོ་རྐང་པ་ལངས་ཚར་བའི་རྗེས་ལ་ཨ་ནི་བོད་མིའི་སྒྲིག་འཛུགས་དང་སྤྱི་པ་ལ་ཕན་ཐོགས་ཡས་ཀྱི་ཚོང་པ་ཚད་ལྡན་ཆགས་ཡས་དང་། ལྷག་པར་དུ་དེ་རིང་འདིར་ཟབ་སྦྱོང་ཚོགས་འདུ་འདིའི་སྐབས་སུ་ཟབ་ཁྲིད་པ་མི་དངོས་གནས་ཁོང་ཚོ་མཁས་དབང་མང་པོ་གདན་འདྲེན་ཞུས་ཡོད་རེད། ཁོང་ཚོ་གིས་ག་རེ་གསུང་བཤད་གནང་བ་དེ་གི་ཚང་མ་ཡག་པོ་གསན་པའི་ཐོག་ནས་ཚོགས་འདུ་འདིའི་གི་བརྗོད་གཞི་འདྲ་བོ་གཙོ་བོ་ག་རེ་ཟེར་ན་ཚོང་པའི་གི་བསམ་བློ་བསྒྱུར་བཅོས་བཏང་ཡ་དེ་རེད། ང་ཚོ་འགན་ཇེ་ཆེ་ལ་ཚོང་པའི་བསམ་བློ་བསྒྱུར་བཅོས་བཏང་ན་དེ་སྔ་སོ་སོ་ཚོང་རྒྱག་གི་ཡོད་ནའི་འདྲ་རྒྱག་གི་མེད་ནའི་འདྲ་ཚོང་རྒྱག་པའི་སྐབས་བསམ་བློ་ག་འདྲས་འཁྱེར་དགོས་རེད། ད་རེས་དེ་ཚོགས་འདུ་ལ་དངོས་སུ་ཕེབས་ནས་གསུང་བཤད་གནང་མཁན་གྱིས་གསུང་བཤད་གང་གནང་བ་དེ་གཞི་ལ་བཞག་པའི་ཐོག་ནས་སོ་སོའི་བསམ་བློ་འགྱུར་བ་བཏང་བའི་ཐོག་ནས་ཚོང་ཚང་མ་ཁྲིམས་དང་མཐུན་པ་ཡག་པོ་རྒྱག་ཐུབ་ཡས་དང་རྒྱལ་བ་རིན་པོ་ཆེ་གི་ཐུགས་ཕན་གསོས་ཐུབ་ཡས་ཚོང་རྒྱག་ཐུབ་ཡས་ཀྱི་དང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཡས་སོ་སོའི་རྐང་པའི་སྒང་ལངས་ཐུབ་པ་གང་ཅི་སྤྱི་པ་ལ་ཕན་ཐོགས་ཡས་དགོངས་པ་བཞེས་དགོས་དེ་གལ་ཆེན་པོ་ཞིག་རེད་ཞུ་གི་ཡིན། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ཀྱི་གཙོ་བོ་ བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཚོང་གི་འགྲོ་ལུགས་འགྲོ་སྟངས་ཀྱི་ཤེས་བྱ་སྦྱོང་བརྡར་དང་ཉམས་མྱོང་སོགས་མེད་པའི་དབང་གིས། སོ་སོས་དངུལ་ཡོད་པ་དེ་མང་དུ་གཏོང་རྒྱུའི་ཐབས་ཇུས་མི་ཤེས་པའི་དཀའ་ངལ་ཤུགས་ཆེ་ཡོད་སྐོར་གསུངས་ཡོད་པ་རེད། དེ་ནང་བཞིན་སྲིད་སྐྱོང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔོན་བོད་མིའི་སྤྱི་ཚོགས་ནང་ཐེར་འབུམ་དྭགས་པོ་འབྱོར་ལྡན་གང་མང་ཐོན་ཐབས་བྱེད་དགོས་པའི་བཀའ་སློབ་ཕེབས་ཡོད་པ་སོགས་ལ་བརྟེན་ནས། བཀའ་ཤག་ནས་བོད་མིའི་སྤྱི་ཚོགས་ནང་ཡར་ཐོན་ཚོང་པ་གང་མང་སྐྱེད་སྲིང་གནང་ཐབས་བྱེད་བཞིན་པ་དང་། དེ་བཞིན་ཚོང་གི་ཐོག་ལ་གོ་རྟོགས་གང་ཐུབ་སྤེལ་བཞིན་ཡོད་པ་གསུངས་ཡོད་པ་རེད། བོད་པའི་ཚོང་པ་ཚོ་ལ་ག་རེ་མི་འདུག་ཟེར་ན། ད་དེ་ལ་ང་ཚོ་དཔལ་འབྱོར་ལས་ཁུངས་ལས་གཞི་འདི་གལ་ཆེན་པོ་ག་ཞིག་ཆགས་ཀྱི་ཡོད་རེད་ཟེར་ན། ཕའི་ནན་སི་གི་ནོ་ལེཇ་དེ་མི་འདུག་དཔལ་འབྱོར་གྱི་འགྲོ་སྟངས་ཀྱི་ཅིག་ཡོད་རེད་པ། ཨ་ནི་བསམ་བློ་དང་འདི་གི་སློབ་གསོ་དེ་མི་འདུག་དཔལ་འབྱོར་འགྲོ་སྟངས། དཔེར་ན། རྒྱ་ཆེ་ས་ནས་མེ་ཀོ་རོ་ཨི་ཀོ་ནོ་མི། སི་ཊོག་གི་འགྲོ་སྟངས་ཅིག་ཡོད་རེད་པ། སི་ཊར་ཨབ་ཡོང་སྟངས་བྱུང་སྟངས། འདི་གི་ཚོང་ག་འདྲས་སེ་ཡོང་གི་ཡོད་དང་མེད། སྤྱི་ཡོངས་ཐོག་ནས་ཨིན་ཕོ་ཊེག་ནོ་ལོ་ཇི་འདི་འདྲའི་ཐོག་ནས་ནོ་ལེཇ་དེ་མི་འདུག་ང་ཚོ་འདི་གི་ཨིན་ཕོར་མེ་ཤན་ཞེ་དྲག་མི་འདུག་འདི་སོང་ཙང་དེ་ཟབ་སྦྱོང་ཅིག་བཟོ་ཡ་དང་། དེ་དམིགས་བསལ་མཁས་པ་གདན་འདྲེན་ཞུས་བྱས་ཉི་མ་གསུམ་རིང་ག་ལ་ཚོང་པ་རང་མཉམ་དུ་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་གནང་དགོས་དོན་དེ། རྣམ་པ་ཚོ་ལ་ཚོང་རྒྱག་ཡ་གི་དང་པོ་གནས་ཚུལ་འདི། དཔལ་འབྱོར་གྱི་འགྲོ་སྟངས་འགྲོ་ལུགས་ཀྱི་གནས་ཚུལ་དེ་གང་མང་མང་ཅིག་རྟོགས་ཐུབ་ན། འདི་གི་སློབ་གསོ་ཞིག་ལེན་ཐུབ་ན། རྣམ་པ་ཚོ་ཚོང་པ་ཚོང་ག་རེ་སྐྱོན་གྱི་ཡོད་ན་ཡང་ཚོང་འདི་ལས་ཆེ་རྒྱག་ཡ་ཅིག་རེད། ད་དེ་ནས་གང་ཟེར་ན། ད་ཚོང་རྒྱག་པ་ལ་ཨའི་ཌི་ཡ་དགོས་ཀྱི་ཡོད་རེད། བསམ་བློ། འགའ་ཤས་ཀྱིས་ཟེར་ན་ད་བོད་པའི་ཐ་སྙད་དེ་ཨའི་ཌི་ཡ་ཟེར་ཡ་ཅིག་ཡོད་རེད་པ། འདི་ལ་ཐ་སྙད་དེ་རག་ཁག་པོ་བཟོ་འདྲ་ཞིག་འདུག་བསམ་བློ་ལབ་པ་ཡིན་ན་ཁོ་བསམ་བློ་ལབ་དུས་སྒང་ལ། ཨའི་ཌི་ཡ་ལབ་ཡོང་དུས་སྒང་ལ། ཨའི་ཌི་ཡ་ལ་ཡིན་གཅིག་མིན་གཅིག་བསམ་བློ་རེད་དེ། བསམ་བློ་ལ་གསར་གཏོད་ཡིན་པ་གཅིག་དང་། འདི་ལ་གཅིག་ཁི་རི་ཨེ་ཊི་བི་ཊི་ཟེར་ཡ་ཅིག་ཡོད་རེད་པ། གཞན་མ་འདྲ་ལྟ་རྒྱུ་འདི་ལ་ཨའི་ཌི་ཡ་ཟེར་གོ་བ་འདི་ཡོད་རེད། སྔོན་མ་མཁས་པ་གཅིག་བཤད་ཡོད་རེད། Money never starts an idea. It is the idea that starts the money. རེད་པ། དེ་བསམ་བློ་དང་འཆར་སྒོ་གང་ཟེར། དངུལ་གྱིས་བསམ་བློ་དང་འཆར་སྒོ་ཡོང་མ་རེད་ད། དངུལ་དངུལ་ཁང་བཅོས་བཞག་ནས་དངུལ་ལྷག་བསྡད་བསྡད་ཀྱི་རེད་པ། ནས་ཁྱེད་རང་བསམ་བློ་དང་འཆར་གཞི་གསར་གཏོད་ལྡན་པ། ཚོང་གི་ཕན་ཐོགས་ཡ་ཡོད་པ་ཡིན་ན་དངུལ་དེ་ནས་མར་ཡོང་རྒྱུག་ཡོང་གི་རེད། རེད་པ། ཡང་དཔལ་འབྱོར་དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་ཀྱིས་ད་ལན་གྱི་ཚོང་པའི་འདུ་འཛོམས་འདི་འཚོགས་དགོས་པའི་དམིགས་ཡུལ་ནི། ཚོང་པ་ནང་ཁུལ་དགོངས་ཚུལ་བརྗེ་རེས་དང་། གདན་ཞུ་མཁས་དབང་ཚོའི་མདུན་ནས་ལམ་སྟོན་སློབ་གསོ་ཞུ་རྒྱུ་སོགས་ཀྱི་ཆེད་དུ་ཡིན་ཅེས་ཚོགས་འདུའི་དམིགས་ཡུལ་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། ཚོགས་འདུའི་ནང་ལ་ཕེབས་མཁན་དེ། དམིགས་བསལ་གྱི་གཞིས་ཆགས་ཁག་ལ་དམིགས་ཏེ། ཨ་ནི་ས་ཁུལ་གཞིས་ཆགས་ཁག་བརྒྱད་ཙམ་ནས་ཨ་ནི་ཚོགས་མི་59་ཙམ་ཕེབས་ཐུབ་པ་བྱུང་ཡོད། ཨ་ནི་དེ་ནང་བཞིན་གྱི་ཨ་ནི་གཅིག་གི་ཨ་ནི་བོད་མིའི་ཚོང་ལས་སྡེ་ཚོགས་TCC་ནས་ཨ་ནི་ཚོགས་མི་ཨ་ནི་ཚོང་པ་ཨ་ནི་གཅིག་15་ཙམ་ཕེབས་ཐུབ་པ་ཡོད། བྱུང་ཡོད། ཨ་ནི་དེ་ནས་ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་ཐོན་གྱི་ཨ་ནི་ལས་གཞིའི་འོག་ལ་སྲིད་ཅིག་གི་སྐྱེད་སྲིང་གནང་གྲུབ་པ་དང་། ད་ལྟ་གནང་བཞིན་པའི་གི་ཨ་ནི་གཞོན་སྐྱེས་ཕོ་མོ་རྣམ་པ་ཚོ་འདུག་སེ་བྱས་ཕེབས་བྱས་ཚོགས་མི་ཨ་ནི་ཅིག་80་ཙམ་ཞིག་དེ་རིང་གི་ཚོགས་འདུ་འདིའི་ཐོག་ལ་ཕེབས་ཐུབ་པ་རེད། ད་ལྟ་དེ་ཨ་ནི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཚོགས་འདུ་གི་དམིགས་ཡུལ་ངོ་སྤྲོད་གནང་བ་གཞིར་བཟུང་གིས་ང་ཚོ་དེ་ཨ་ནི་དེ་རིང་ཚོགས་འདུ་འདི་དམིགས་བསལ་སྐོང་དགོས་ཡ་དེ། ཚོགས་མི་གསར་རྙིང་བར་ལ་གཅིག་གི་ངོ་ཤེས་ཡོང་ཡས་དང་། ཚོང་གི་ཕར་ཚུར་བགྲོ་གླེང་ཡོང་ཡས། བསམ་ཚུལ་བརྗེ་ལེན་ཡོང་ཡས། དེ་ནང་བཞིན་གྱི་ང་ཚོ་དེ་གོ་སྒྲིག་ཞུས་པ་གཞིར་བཟུང་གིས་ཨ་ནི་མཁས་དབང་གཏམ་བཤད་གནང་མཁན་ཚོ་གི་ཨ་ནི་དགོངས་ཚུལ་ཉན་ཡས། དེ་ནང་བཞིན་གྱི་ང་ཚོ་བགྲོ་གླེང་ཐོག་ལ་ཨ་ནི་མཁས་དབང་ཚོ་གདན་འདྲེན་ཞུས་ཡོད། དེའི་ཐོག་ནས་ཨ་ནི་ཅིག་གི་བགྲོ་གླེང་གི་ཐོག་ནས་བསམ་ཚུལ་འདྲ་མིན་གྱི་རྣམ་པ་ཚོ་ལ་རིག་གསར་གྱི་བསམ་བློ། ཚོང་གི་བསམ་བློ་རྙེད་ཡས་ཀྱི་དམིགས་ཡུལ་ཟིན་པ་འདུག་ཟེར་ཡིན། བཙན་བྱོལ་བོད་མིའི་ཡར་ཐོན་ཚོང་པའི་འདུ་འཛོམས་ཐེངས་གཉིས་པ་འདི་བཞིན་ཉིན་གྲངས་གཉིས་ཀྱི་རིང་འཚོགས་ཀྱི་ཡོད་པ་དང་། ཉིན་དང་པོའི་ལས་རིམ་གྱི་གཙོ་བོ་གཅིག་ཡར་ཐོན་ཚོང་པའི་མ་དངུལ་རོགས་སྐྱོར་གཟེངས་རྟགས་འཚང་སྙན་འབུལ་མཁན་མི་འགྲོ་དགུའི་ནང་ནས་འདེམས་ཐོན་བྱུང་བ་ཡར་ཐོན་ཚོང་ལས་པ་དྲུག་གི་མཚན་གསལ་བསྒྲགས་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་འདུ་འཛོམས་རིང་ཚོང་པ་རྣམས་ལ་ཁྲིམས་མཐུན་ཚོང་ལས་གཉེར་ཕྱོགས་དང་། དེའི་ཁེ་ཕན་སོགས་ཀྱི་སྐོར་ལ་མཁས་དབང་རྣམ་པས་གཏམ་བཤད་གནང་རྒྱུ་དང་། དེ་བཞིན་བཙན་བྱོལ་བོད་མིའི་ཁྲོད་དུ་བུད་མེད་ཡར་ཐོན་ཚོང་པའི་གནས་སྟངས་སྐོར་ལ་བགྲོ་གླེང་གནང་རྒྱུའི་ལས་རིམ་སོགས་འདུག། ཚོགས་འདུའི་ཞིབ་ཕྲའི་ལས་རིམ་སྐོར་དང་། ལྷག་པར་དེ་རིང་དབུ་འབྱེད་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་འབྱོར་བཀའ་བློན་མཆོག་དེ་ནང་བཞིན་དཔལ་འབྱོར་དྲུང་ཆེ་བཅས་རྣམ་པ་གསུམ་ཀས་བར་ལམ་ནས་བཙན་བྱོལ་བོད་མིའི་ཁྲོད་དུ་ཡར་ཐོན་ཚོང་པའི་མ་དངུལ་རོགས་སྐྱོར་ཏག་ཏག་ཐོབ་ཀྱི་མེད་ཚུལ་གྱི་གླེང་གཞི་ཞིག་ཡོང་བཞིན་ཡོད་པའི་སྐོར་ལ་གསལ་བཤད་གནང་ཡོད་པ་དེའི་སྐོར། འདི་ནས་ལས་གཞིའི་འགན་འཛིན་དབང་རྒྱལ་ལགས་སུ་བཅར་འདྲི་ཞུས་སྐབས་ ཁོང་གིས་འགྲེལ་བརྗོད་གནང་གསལ། འདི་སྔའི་ལོ་ལ་ང་ཚོ་མ་དངུལ་རོགས་སྐྱོར་གཟེངས་རྟགས་ཐེངས་དང་པོ་དེ་ང་ཚོ་2015ནང་ལོགས་ལ་ང་ཚོ་དེ་དུས་བྱེད་དུས་བ་ལ་ཁོ་རང་ཚོ་མ་དངུལ་རོགས་སྐྱོར་ཐོབ་མཁན་ང་ཚོར་མི་གྲངས་བཞི་བྱུང་བ་རེད། ཚོང་པ་བཞི། ཚོང་པ་བཞི་ལ་སྤྱིར་བཏང་ང་ཚོ་འདི་རེད། ང་ཚོ་གི་འགྲོ་སྟངས་འདི་སྤྱིར་བཏང་ཁོ་རང་ཚོ་རང་ལ་མ་དངུལ་རོགས་སྐྱོར་རག་པ་ཙམ་གཅིག་པོ་མ་རེད། འདི་ནང་ལོགས་ལ་ང་ཚོ་གོ་འཕང་གི་ཐག་གཅོད་གཞི་བཟུང་བྱས་བྱས་གང་ལྟར་མེ་ལེ་ས་རྟགས་ཟེར་མའིལ་སི་ཊོན་གཞི་བཟུང་བྱས་བྱས་ཁོ་རང་ཚོ་མ་ཨ་ནི་མ་དངུལ་རོགས་སྐྱོར་མར་སྤྲད་ཆོག་པ་ད་དེ་འདྲའི་འགྲོ་བཟོས་བསྡད་ཡོད་རེད། ད་ཡིན་ནའི་ཚོང་པ་སོ་སོས་ཀྱི་མེ་ལེ་ས་རྟགས་དེ་མ་འགྲུབ་ན་ང་ཚོ་དངུལ་འབོར་དེ་མར་བཏང་ཐུབ་མ་རེད་བ། འདི་བྱས་བྱས་ཁོ་རང་ཚོ་ཡིན་གཅིག་མིན་གཅིག་སྒྲུབ་དགོས་རེད་ཟེར་ལབ་ན་ཚོ་མེ་ལེ་ས་རྟགས་ཁ་ཤས་ཀྱིས་སྒྲུབ་མ་ཐུབ་ཙང་ད་ལྟའི་ཆ་ལ་དངུལ་འབོར་དེ་རག་ཡོད་མ་རེད། ཁོང་ཚོ་གལ་སྲིད་མེ་ལེ་ས་རྟགས་དེ་མ་འགྲུབ་པ་འགྲོ་ཕྱིན་ང་ཚོ་དངུལ་འབོར་དེ་བཏང་ཐུབ་མ་རེད་བ། གོ་འཕང་རྣམ་པ་གིས་མེ་ལེ་ས་རྟགས་དེ་རེ་རེ་གཅིག་མར་བཞག་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད། མ་འོངས་པ་ཁོ་རང་ཚོ་ཚོང་དེ་ཚགས་ཚུད་པོ་ཡོང་ཡ་ཆེད་དུ་དངུལ་འབོར་དེ་གཅིག་པོ་མར་སྤྲད་པ་ཙམ་མ་ཡིན་པ་ཁོ་རང་ཚོ་ཚོང་དེ་ཚགས་ཚུད་པོ་ཡོང་ཡ་ཆེད་དུ་ལ་དེ་འདྲའི་ཞིག་ང་ཚོ་བཟོས་ཡོད་རེད་ཟེར་ན་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ས་ཡོམ་གྱི་གོད་ཆག་ཕོག་མཁན་ཨི་ཊ་ལིའི་མི་མང་ལ་སེམས་གསོའི་ཕྱག་བྲིས་ཤིག་སྲིད་བློན་མ་ཊིའོ་རེན་ཛིའི་མཚན་ཐོག་ཏུ་ཕུལ་འདུག་ཕྱག་བྲིས་དེའི་ནང་སྲིད་སྐྱོང་མཆོག་གིས་ཡིད་སྐྱོའི་གནས་ཚུལ་དེ་ལ་བློ་ཕམ་ཆེན་པོའི་ཐོག་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་གོད་ཆག་ཕོག་ཡུལ་ས་གནས་ཁག་གི་མང་ཚོགས་ལ་སེམས་གསོ་ཞུ་གི་ཡོད་ཅེས་དང་། ཨི་ཊ་ལི་ནི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་གྱི་རྒྱལ་ཁབ་ཞིག་ཡིན་པས། འབྱུང་བའི་གནོད་འཚེ་དེའི་འོག་གོད་ཆག་ཕོག་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་དང་། རྨས་སྐྱོན་ཕོག་པ་ཚོ་མྱུར་དུ་དྲག་སྐྱེད་ཡོང་བའི་སྨོན་ལམ་ཡོད་ཅེས་འཁོད་འདུག་ལོ་ལྟར་ཀོ་རི་ཡའི་དད་ལྡན་ཚོགས་ཁག་གིས་གསོལ་འདེབས་ཞུ་དོན་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དུ་གསུང་ཆོས་བཀའ་དྲིན་སྩལ་བཞིན་པའི་གོ་སྒྲིག་ཚོགས་ཆུང་དེའི་ཚོགས་མི་ཡི་རེ་སྐུལ་ལྟར། ཁ་སང་ཚེས་པ་29ཉིན་རྡ་ས་གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཚོགས་མི་ཁོང་རྣམ་པ་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། གསུང་ཆོས་གོ་སྒྲིག་ཞུ་མཁན་ཁོང་རྣམ་པས་འདས་པའི་ལོ་ཤས་ནས་བཟུང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷོ་ཀོ་རི་ཡར་ཆིབས་བསྒྱུར་གནང་ཐུབ་རྒྱུའི་འབད་བརྩོན་ཞུ་བཞིན་ཡོད་ཀྱང་། ལྷོ་ཀོ་རི་ཡའི་གཞུང་ནས་རྒྱ་ནག་གི་གནོན་ཤུགས་འོག་ཆིབས་བསྒྱུར་ལ་འགོག་རྐྱེན་འཕྲད་བཞིན་ཡོད་པ་རེད་འདུག་ཁ་སང་སྲིད་སྐྱོང་མཆོག་གིས་ཁོང་རྣམ་པ་ཐུག་འཕྲད་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷོ་ཀོ་རི་ཡར་གདན་འདྲེན་ཞུ་རྒྱུའི་ཐད་ལོ་མང་རིང་ཚོགས་ཆུང་དེས་འབད་བརྩོན་ཞུ་བཞིན་པར་བསྔགས་བརྗོད་ཤུགས་ཆེ་གནང་བ་དང་ཆབས་ཅིག་ཨ་རི་དང་ཨེས་ཊོ་ནི་ཡ། ལ་ཊི་ཝི་ཡ་སོགས་ནང་པ་མ་ཡིན་པའི་ནུབ་ཕྱོགས་རྒྱལ་ཁབ་ཆེ་ཆུང་མང་པོས་སོ་སོའི་རྒྱལ་ཁབ་ཀྱི་ལངས་ཕྱོགས་བརྟན་པོར་བཟུང་ནས། རྒྱ་ནག་གཞུང་གི་གནོན་ཤུགས་ལ་མ་འཛེམས་པར་གོང་ས་མཆོག་གདན་འདྲེན་ཞུ་ཐུབ་ཀྱི་ཡོད་ཀྱང་། ནང་པའི་ཡུལ་གྲུ་ཞིག་ཡིན་པའི་ལྷོ་ཀོ་རི་ཡས་རྒྱ་ནག་གཞུང་གི་གནོན་ཤུགས་འོག་གོང་ས་མཆོག་གདན་འདྲེན་ཞུ་མི་ཐུབ་པ་དེ་ནི་ལག་པ་ཕྱི་ས་ཙམ་ཞིག་རེད་ཅེས་གསུངས་པས་མ་ཚད། གལ་ཏེ་གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷོ་ཀོ་རི་ཡར་གདན་ཞུ་ཐུབ་ཚེ། ཨེ་ཤི་ཡར་ཞི་བདེ་ཡོང་རྒྱུར་ཕན་ཐོགས་ཡོང་ངེས་ཡིན་ཅེས་གསུངས་ཡོད་པ་རེད། ཡང་ནི་གང་ས་གོང་ས་མཆོག་ལྷོ་ཀོ་རི་ཡ་ཕེབས་ཐུབ་པ་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་ཆེ་ཤོས་དེ་ག་རེ་རེད་ཟེར་ན། ལྷོ་ཀོ་རི་ཡ་ལ་ཉེ་ཆར་བར་དུ་ལྷོ་ཀོ་རི་ཡ་དང་ནང་པའི་རྒྱལ་ཁབ་རང་བརྩི་དགོས་པར་དེ་འདྲ་ཡིན་ནའི་40 ཞེ་གྲངས་ནང་པ་ཡོད་རེད། ས་ཡ་མང་པོ་ནང་པ་ཆོས་བྱེད་མཁན་ཞིག་གིས་འཛམ་གླིང་ནང་ནས་ནང་པའི་ནང་ནས་དབུ་ཁྲིད་སྙན་གྲགས་ཆེ་ཤོས་གོང་ས་མཆོག་ཆགས་ཡོད་དུས་སྒང་ལ་སློབ་མ་ཚོ་གི་བླ་མ་གདན་འདྲེན་ཞུ་ཡ་ཞལ་མཇལ་ཐུབ་ཡ་གསུང་ཐོས་ཐུབ་ཡ་འདི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་དཔེ་རྩ་ཆེན་པོ་རེད། དེ་ནས་ང་ཚོ་རྒྱ་ཆེ་ས་ནས་རེད་ད། ཤར་ཕྱོགས་དང་ནུབ་ཕྱོགས་ལ་ནི་ད་ང་ཚོ་བཤད་སྲོལ་ཅིག་ཡོད་རེད། ཡོད་རེད། ནུབ་ཕྱོགས་རྒྱལ་ཁབ་དང་ཤར་ཕྱོགས་ཟེར་ཡ་ཅིག་ཡོད་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་དང་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ནང་ལ་གོང་ས་མཆོག་ག་དུས་ཡིན་ནའི་ཕེབས་ཐུབ་ཀྱི་ཡོད་རེད། ནང་ཆོས་བྱེད་མཁན་མེད་ན་ཡང་ནང་ཆོས་བྱེད་མཁན་བརྒྱ་ཆ་1-2 མེད་ན་ཡང་ནུབ་ཕྱོགས་རྒྱལ་ཁབ་ལ་གོང་ས་མཆོག་ཕེབས་ཐུབ་ཀྱི་ཡོད་རེད། ཨ་ནི་བཤད་ཡ་ལ་ག་རེ་བཤད་ཀྱི་རེད་ཟེར་ན་ལྷོ་ཀོ་རི་ཡ་ཕེབས་མ་ཐུབ་ཡ་ཤར་ཕྱོགས་ནང་ནང་ཆོས་རྒྱལ་ཁབ་ནང་ཆོས་བྱེད་མཁན་ཕེབས་མ་ཐུབ་ཡ་དེ་རྒྱ་ནག་གནོན་ཤུགས་རེད་ཟེར་གྱི་ཡོད་རེད། འདི་མ་རེད། འདི་ལག་པ་ཕྱི་ཡ་རང་རེད། གང་ཟེར་ན་ནུབ་ཕྱོགས་ནང་ལུང་པ་ཆེ་ཆུང་མེད་པ་ཚང་མ་ལ་རྒྱ་ནག་གཞུང་གི་གནོན་ཤུགས་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ནུབ་ཕྱོགས་རྒྱལ་ཁབ་ཁོང་ཚོ་གི་གནོན་ཤུགས་ཡོད་ན་ཡང་ང་ཚོ་ལངས་ཕྱོགས་ཡོད། ང་ཚོ་ལུང་པ་ལ་ཆོས་དད་རང་དབང་ཡོད། མང་གཙོ་ཡིན། གཏམ་བརྗོད་རང་དབང་ཡོད་རེད། གོང་ས་མཆོག་ཡིན་ནའི་ཕེབས་ཆོག་གི་རེད། བྱས་བྱས་འདི་འདྲ་ཞུ་གི་ཡོད་རེད། དེ་སོང་ཙང་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལ་དཔལ་འབྱོར་ཐོག་འདི་རེད། ཆབ་སྲིད་ཐོག་འདི་རེད། སྤྱི་ཚོགས་ཐོག་འདི་རེད། གནོན་ཤུགས་དེ་གཅིག་པ་གཅིག་རྐྱང་རེད། གོང་ས་མཆོག་ག་པར་ཕེབས་ན་ཡང་། ད་ཡིན་དུས་གནོན་ཤུགས་གཅིག་པ་ཡིན་པའི་སྐབས་ལ་འགའ་ཤས་གདན་འདྲེན་ཞུ་ཐུབ་ཀྱི་ཡོད་རེད། འགའ་ཤས་གདན་འདྲེན་ཞུ་ཐུབ་ཀྱི་ཡོད་མ་རེད། ཨ་ནི་བློ་ཕམ་པ་གཅིག་ལ་ལྷོ་ཀོ་རི་ཡ་དང་ཨེ་ཤི་ཡ་ཤར་རྒྱལ་ཁབ་ཤར་ཕྱོགས་རྒྱལ་ཁབ་དེ་གས་ཨ་ནི་གདན་འདྲེན་ཞུ་མ་ཐུབ་མཁན་ཆགས་ཀྱི་ཡོད་རེད། ཨ་འདི་North South Korea 38 parallel ཡོད་རེད་བ། འདི་བྱུང་བས་ང་ཚོའི་Berlin Wall ཆགས་བྱས་North Korea South Korea འདི་གི་ཨེ་ཤི་ཡ་ཡོངས་ལ་འཛམ་གླིང་ཡོངས་ལ་མིག་དཔེ་ཆགས་ཡ་གི་རྒྱལ་ཁབ་ཆགས་པ་ཤོག་ཟེར་ངས་སྨོན་ལམ་རྒྱག་གི་ཡིན། ཁོང་རྣམ་པ་ནི་ད་ལྟ་གསུང་ཆོས་འགྲོ་བཞིན་པ་དེར་བཅར་བ་ཤ་སྟག་ཡིན་པ་དང་། ཁོང་ཚོའི་ཁྲོད་ནས་ལྷོ་ཀོ་རི་ཡའི་ནང་སྙན་གྲགས་ཆེ་བའི་གསར་འགྱུར་བརྒྱུད་ལམ་ནང་ཕྱག་ལས་གནང་མཁན་དང་། ལོ་ལྟར་བཞུགས་སྒར་དུ་ཀོ་རི་ཡའི་གསུང་ཆོས་གོ་སྒྲིག་ཚོགས་ཆུང་གི་ཚོགས་མི་སོགས་བཅར་འདུག་ད་ལྟ་སི་ཊི་ཨེ་དེའི་སྐོར་ལ་སི་ཊི་ཨེ་གི་ད་ལྟ་གནས་བབ་ག་འདྲ་ཡིན་པ་དང་དེའི་ཐོག་ནས་ད་བོད་ཡིག་གནས་སྟངས་ག་འདྲ་ཡིན་པའི་ད་ཤེས་ཡ་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་གི་ དེང་དུས་ཤེས་ཚོགས་པ་དེ་གི་ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་པ་དང་། མུ་མཐུད་ནས་དེ་གི་ལས་ཡ་ཆེད་དུ། ད་མཐར་དེ་གི་སྐྱབས་མགོན་རིན་པོ་ཆེ་གི་གདན་འདྲེན་ཞུ་ཐུབ་པ་དེ་གི་རྙེད་ཡ་ཆེད་དུ་ད་ལྟ་དེ་རིང་སྲིད་སྐྱོང་ལགས་མཉམ་དུ་བགྲོ་གླེང་ཚུགས་པ་ཡིན། ཀོ་རི་ཡ་གི་ནང་ནས་དེ་དམིགས་བསལ་གྱི་གསར་འགྱུར་དེ་གི་སྐད་གྲགས་ཆེན་པོ་10འི་ནང་ནས་བདམས་ནས་ད་གནས་སྐབས་དེ་ད་ཆོས་དང་འབྲེལ་བ་ཡོད་པའི་དེ་གི་གསར་འགྱུར་གཙོ་བོ་དེ་གི་སྟོན་མཁན་གསར་འགོད་པ་རེད་ཤག་ད་ཚོགས་པ་གཅིག་ཚོགས་ནས་ད་ལྟ་འདིའི་ཐོག་ནས། གནས་ཚུལ་དེ་གི་ཁ་སང་གསར་འགོད་པ་གཅིག་གཉིས་ཀྱིས་གསར་འགྱུར་བཏོན་བཞག་ན་དེ་གི་ནུས་ཤུགས་ཆེ་གི་ཡོད་མ་རེད། བྱས་ཙང་ཁོང་ཚོ་གི་ཚང་མ་མཉམ་དུ་དུས་མཉམ་དུ་དེ་གི་དེའི་སྐོར་ལ་དེ་གི་གསར་འགྱུར་ཅིག་བཏོན་ནས་དེའི་སྟོབས་ཀྱིས་ཀོ་རི་ཡ་མི་མང་ལ་ད་གནད་དོན་ཆེན་པོ་ཡིན་པ་ཤེས་ཆེད་དུ་ཁོང་ཚོ་མཉམ་དུ་ཕེབས་པ་རེད། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་ལེན་ཞུས་འདུག་ཟླ་བ་འདིའི་ཚེས་པ་29ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་དང་དོན་གཅོད་གསར་པ་སྤེན་པ་ཚེ་རིང་ལགས་རྣམ་གཉིས་དབར་རྩིས་ལེན་རྩིས་སྤྲོད་གནང་བའི་རྗེས། སྤེན་པ་ཚེ་རིང་ལགས་ཀྱིས་དངོས་སུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་འགོ་འཛུགས་གནང་ཡོད་པ་རེད། ལས་རིམ་དེའི་སྐབས་ས་གནས་སུ་བོད་དོན་དྲིལ་བསྒྲགས་ཆེད་དུ་ཕེབས་པའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་སྐུ་ཚབ་དོན་གཅོད་གསར་རྙིང་གཉིས་ལ་འཚམས་འདྲིའི་མཇལ་དར་ཕུལ་འདུག་རྒྱ་གར་ཧར་ཡ་ན་མངའ་སྡེའི་སོ་ནི་པད་གྲོང་ཁྱེར་ནང་ཡོད་པའི་ཨོ་པི་ཇིན་ཊལ་གཙུག་ལག་སློབ་གཉེར་ཁང་དུ་ཁ་སང་ཚེས་པ་29ཉིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་གནང་ཡོད་པ་རེད། ལས་རིམ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འཕགས་བོད་འབྲེལ་མཐུད་ལས་ཁང་། བོད་ཀྱི་འགྲེམས་སྟོན་ཁང་བཅས་ཟུང་འབྲེལ་ཐོག་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཉི་མ་གཅིག་གི་ལས་རིམ་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་གཙུག་ལག་སློབ་ཁང་གི་ཉམས་ཞིབ་པ་ཚོའི་དབར་བགྲོ་གླེང་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་འཕྲིན་སྐོར་དང་། འཕགས་བོད་གཉིས་དབར་གྱི་འབྲེལ་བའི་སྐོར་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་པར་རིས་འགྲེམས་སྟོན། རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་གིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་ལ་བོད་ཀྱི་གནད་འགག་ཇི་ཡོད་སོགས་ཀྱི་སྐོར་ལ་གསུང་བཤད། ད་ག་ནང་བཞིན་བོད་དང་རྒྱ་གར་གཉིས་དབར་གྱི་འབྲེལ་བའི་སྐོར་ལ་དངོས་བྱུང་གློག་བརྙན་གཟིགས་འབུལ་བཅས་གནང་ཡོད་པ་རེད། ཉམས་ཞིབ་པའི་བགྲོ་གླེང་དེའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ལྔས་བོད་ཀྱི་ཁོར་ཡུག་གནས་སྟངས་དང་བོད་རང་སྐྱོང་ལྗོངས་ཟེར་བའི་ནང་འགོ་ཁྲིད་ཀྱི་རིམ་པ། རྒྱ་ནག་གཞུང་གི་དཔལ་འབྱོར་ཡར་རྒྱས་འཆར་གཞི། སྤྱི་ཚོགས་དྲ་ལམ་ཐོག་བོད་མིའི་ལས་འགུལ་སོགས་བརྗོད་གཞི་ཁག་གི་ཐོག་ལ་རང་ཉིད་ཀྱིས་ཉམས་ཞིབ་བྱས་པའི་གྲུབ་ཐོ་བཏོན་རྗེས། དེའི་ཐོག་རྒྱ་གར་དང་བོད་པའི་ཉམས་ཞིབ་པ་ཁྱོན་མི་གྲངས་15ཙམ་གྱིས་བགྲོ་གླེང་གནང་འདུག་ད་ག་ནང་བཞིན་གསུང་བཤད་ལས་རིམ་ཐོག་ལ་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེད་ལགས་ཀྱིས་དབུས་པའི་རྒྱ་གར་གྱི་མཁས་དབང་མི་སྣ་ཁག་ཅིག་གིས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཐོག་ལ་བོད་ཀྱི་གནད་འགག་ཇི་ཡོད་སྐོར་གསུང་བཤད་གནང་ཡོད་པ་རེད། སྐབས་དེར་མི་གྲངས་100ཙམ་ཕེབས་འདུག་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་རིམ་གྱི་སྐུ་མགྲོན་གཙོ་བོ་གཙུག་ལག་སློབ་གཉེར་ཁང་དེའི་ཉེ་བའི་རིགས་བདག་སློབ་དཔོན་འབུམ་རམས་པ་སི་རཱཇ་ཀུ་མར་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསོད་ནམས་བསྟན་འཛིན་ལགས། གཙུག་ལག་སློབ་གྲྭའི་སྒྱུ་རྩལ་སྡེ་ཚན་གྱི་ཞལ་ངོ་བཅས་གསུམ་གྱིས་ལས་རིམ་དབུ་འབྱེད་གནང་འདུག་ཉེ་བའི་རིགས་བདག་སློབ་དཔོན་ཀུ་མར་གྱིས་གཙུག་ལག་སློབ་ཁང་ངོས་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚོ་དང་མཉམ་དུ་གལ་གནད་ཆེ་བའི་བོད་དང་བོད་མིའི་གནད་དོན་སྐོར་ལ་བགྲོ་གླེང་གི་གོ་སྐབས་བྱུང་བར་དགའ་བསུ་ཞུས་པ་དང་། མ་འོངས་པར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་ལམ་བཟང་དུ་གཏང་འཆར་ཡོད་པ་གསུངས་འདུག་དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསོད་ནམས་བསྟན་འཛིན་ལགས་ཀྱིས་ལས་རིམ་འདིའི་གལ་གནད་སྐོར་ངོ་སྤྲོད་དང་སྦྲགས། ཉིན་མོ་འདི་བཞིན་འཕགས་བོད་གཉིས་ཀྱི་འབྲེལ་ལམ་བཟང་པོ་ཡོད་པ་དེར་བསྔགས་བརྗོད་ཞུ་རྒྱུ་དང་། གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཚོས་གནས་སྟངས་ངོ་སྤྲོད་བྱ་རྒྱུའི་དུས་སྐབས་ཤིག་ཡིན་པ་གསུངས་འདུག་རྒྱ་ནག་གཞུང་གིས་ཝུ་དབྱིང་ཅིང་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེ་གསར་པར་བསྐོ་བཞག་བྱས་འདུག་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཤིན་ཧྭ་ཡིས་གནས་ཚུལ་སྤེལ་གསལ་ལ། ཟླ་བ་འདིའི་ཚེས་པ་28ཉིན་བོད་དང་ཤིན་ཅང་། ཡུན་ནན་ཞིང་ཆེན། ཧུ་ནན་ཞིང་ཆེན་སོགས་ས་ཁུལ་ཁག་གི་དམར་ཤོག་ཚོགས་པའི་འགོ་ཁྲིད་ཁག་ཅིག་འཕོ་འགྱུར་བྱས་ཏེ། བོད་རང་སྐྱོང་ལྗོངས་ཟེར་བའི་ཚོགས་གཙོ་གཞོན་པ་ཝུ་དབྱིང་ཅི་ས་ཁུལ་གྱི་དམར་ཤོག་ཚོགས་པའི་དྲུང་ཆེར་བསྐོ་བཞག་བྱས་འདུག་ད་ལན་སྲིད་འཛིན་ཞི་ཅིན་ཕིང་གིས་དམར་ཤོག་ཚོགས་པའི་འགོ་ཁྲིད་ཆེ་ཁག་འཕོ་འགྱུར་བྱས་པ་འདི་ནི་ལོ་རྗེས་མ་འཚོགས་རྒྱུ་ཡིན་པའི་དམར་ཤོག་ཚོགས་པའི་སྐབས་19པའི་ཚོགས་ཆེན་དེ་དང་འབྲེལ་གནད་འགག་ཆེན་པོ་ཞིག་ཡིན་པ་མང་ཚོགས་ཀྱིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཚོགས་ཆེན་དེ་ལོ་ལྔ་རེའི་མཚམས་ནས་འཆར་ཅན་འཚོགས་ཀྱི་ཡོད་ཀྱང་། ལོ་རྗེས་མའི་ཚོགས་ཆེན་དེ་བཞིན་ཞི་ཅིན་ཕིང་སྲིད་འཛིན་གྱི་ལས་འཁུར་བླངས་ཏེ་ལོ་ལྔ་ཧྲིལ་པོ་འཁོར་བའི་དུས་སྐབས་སུ་འཁེལ་གྱི་ཡོད་པ་རེད་འདུག་དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་6པའི་ཚེས་29དང་སྤྱི་ཟླ་8པའི་ཚེས་31རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་སྐག་འབྱུང་འཕྲོད་ཆུ་གཉིས། འབྱུང་འཕྲོད་བཟང་པོ་ཡོད་ན་ཡང་རྒྱ་རྩིས་ཀྱི་ས་བདག་ཡིད་ངོ་ཞེས་པ་འདི་འཆར་བས་གལ་ཆེའི་ལས་དོན་སོགས་འགོ་འཛུགས་བྱེད་པར་ངན་པའི་གནང་རྒྱུ་མེད། དཔེར་ན་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། རབ་བྱུང་གི་སྡོམ་པ་ཞུ་བ། གློ་བ་སློབ་གཉེར་འགོ་འཛུགས་བྱེད་པ། དབང་བསྐུར་བ། རྟེན་གསར་བཞེངས་བྱེད་པ། ཁང་པ་གསར་དུ་སྤོ་བ་དང་ཁྱིམ་ཚང་གསར་དུ་བཟུང་བ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁ་མཆུ་འདུམ་འགྲིག་བྱེད་པ། ས་ཞིང་འདེབས་ལས་བྱེད་པ་སོགས་ལ་ངན་པ་ཡིན། ལྷག་པར་དུ་གཟའ་ཡི་གནམ་གྱི་བསྐལ་པའི་མནའ་མ་དང་མག་པ་ཕར་གཏོང་བ་དང་ཚུར་ལེན་པ་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུར་ངན་པ་ཡིན་པས་གནང་རྒྱུ་མེད། དེ་བཞིན་གཤིན་གྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་སྤྲང་པོ་སྦྱིན་པ་གཏོང་བ་སོགས་གནང་རྒྱུ་མེད། བོད་ཟླ་6་པའི་གནམ་གང་དང་སྤྱི་ཟླ་9་པའི་ཚེས་1་རེས་གཟའ་ཕུར་བུ་སྔ་དྲོ་ཆུ་ཚོད་6་དང་སྐར་མ་36་བར་རིམ་གྲོ་ཟླ་སྐར་བཀག་འབྱུང་འཕྲོད་ཆུ་རླུང་འབྱུང་འཕྲོད་ངན་པས་ག་ཅོའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། སྔ་དྲོ་ཆུ་ཚོད་6་དང་སྐར་མ་36་གི་རྗེས་སུ་རིམ་གྲོ་ཟླ་སྐར་ཆུ་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་པོ་ཡོད་ན་ཡང་སྤྱི་ཡི་གནམ་སྒོ་ཁེལ་བས་ག་ཅོའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཡིན་ན་ཡང་རབ་ཏུ་བྱུང་བ་དང་དབང་བསྐུར་བ། ལྷ་གསོལ་དང་རླུང་རྟའི་དར་ལྕོག་བཙུགས་པ། མེ་བཟའ་གཏར་སྲེག་བྱེད་པ། སྟོན་ཆོས་རྩོམ་པ་སོགས་རྩོམ་གྱི་རིགས་སུ་འགོ་འཛུགས་བྱེད་པར་ཡིན་ན་བཟང་པོ་ཡོད། འདི་ལྟར་གནང་བ་ཡིན་ན་འགྲིག་གི་ཡོད། ལྷག་པར་དུ་དེའི་ཉིན་ཉི་མ་གཟའ་འཛིན་ཁེལ་བས་ཉི་འཛིན་སོ་སོའི་གནས་སྡོད་བྱེད་སའི་ས་གནས་ནས་མཐོང་མིན་ལ་མ་ལྟོས་པར་དཀར་ཕྱོགས་དགེ་བའི་ལས་ཀ་སོགས་གནང་བ་ཡིན་ན་དགེ་བའི་རྒྱུར་ཁྱད་དུ་འཕགས་པ་ཡོད། ནམ་རྒྱུན་ལྡན་དུ་དགེ་བའི་ལས་བྱེད་པ་དང་ཚེས་བཟང་དུས་བཟང་སོགས་དགེ་བའི་ལས་བྱེད་པ་ཁྱད་པར་ནི་འདི་སྐད་གསུངས་ཡོད། དགེ་རྒྱས་དུས་བཟང་དཀྱུས་མ་ཡང་། བརྒྱ་འགྱུར་ཉི་འཛིན་བྱེ་བ་བདུན། ཉི་འཛིན་བྱེ་བ་འབུམ་གསུམ་པས། རྒྱལ་བའི་མདོ་རྒྱུད་དུ་མར་གསུངས། དེ་ཕྱིར་བློ་གྲོས་ལྡན་རྣམས་ཀུན། བསྐྱེད་རྫོགས་ལྡང་འཇུག་སྒོམ་བཟླས་དང་། ཕྱག་མཆོད་སྦྱིན་གཏོང་སྲོག་བླུ་སོགས། རྣམ་དཀར་དགེ་བར་བརྩོན་པར་ཞུ། གཞན་ཡང་འདིའི་ཉིན་མར་ངོའི་གསོ་སྦྱོང་འཁེལ་བས་རབ་བྱུང་འདུལ་བ་འཛིན་པ་རྣམས་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།